ད་ཉིན་གཅིག་རེད་དུས་དེ་ནས་འོང་ཁང་པ་གཅིག་མཚན་མོ་ཤོང་ཡོང་ཞིག་གི་སྐབས་ལ། ཁང་པ་ཤོང་ལི་གི་སྐབས་ལ་དེ་ནས་ད་སུ་ཆབ་མདོ་ནས་མི་དེ་ཡོང་སོང་ཟེར་ན། དེ་ནས་སོག་མོ་སྤྲུལ་སྐུ། ད་མཁའ་འགྲོ་འཆི་མེད་མགོན་པོ་དང་མཉམ་ལ་འགྲོ་འདུག་དེ་འདྲ་རེད་བ། སོག་མོ་སྤྲུལ་སྐུ་ཟེར་དེ་སྡེ་དགེ་ཚོ་འདུན་ཁོ་ཅིག་རེད། དེ་ནས་སྙིང་མོ་ཨ་རྒས་ཟེར་དུས་ལྷ་ཐོག་རྒྱལ་པོའི་ཁ་འོག་ལས་ད་བལ་ཁོ་ཁེ་དེ་ནས་དེ་འདྲ་ད་རྒྱལ་པོ་གི་འོག་ལས་ཐོབ་ཏུ་མ་སོང་ན་ཆེ་ཤོས། དེ་ནས་ལྷ་ཐོག་རྒྱལ་པོའི་ཁེ་བལ་ཁོ་དེ་ནས་སྙིང་མོ་ཚོང་ཟེར་གྱི་དེ་རེད། དེ་ནས་སྙིང་མོ་ཨ་རྒས་ཟེར་མོ་དེ་དང་དེ་ནས་སོག་མོ་སྤྲུལ་སྐུ་གཉིས། དེ་ནས་མི་དེ་དེ་ཡོད། ད་མི་དེ་དེ་ཡོད་དུས་དེ་ནས་ངེད་ཀྱི་སྐྱིན་ཐང་ང་ཕྱི་ལ་བལྟས་ཚ་དེ་འདྲ་ལྷོད་ལྷོད་འདྲ་ཡིན་ནས་ཧ་ལྟ་དུས། དེ་ནས་སོག་མོ་སྤྲུལ་སྐུ་དེ་དཔེ་གཟུགས་སྟོབས་ཆེན་པོ་ཅན་ཅིག་ཡོད་ད། གཟུགས་སྟོབས་ཆེན་པོ་ཅན་ཅིག་ཡོད་ད། དེ་ནས་དེ་ཁོ་སྙིང་མོ་ཨ་རྒས་གཉིས་དེ་ནས་དེ་ནུ་མ་མེ་དེ་ཡོང་སོང་། དེ་དེ་ཡོང་དུས་དེ་ནས་ད་ཅོ་གཞུང་མ་མང་པོ་ཅིག་ཡོད་རེད། ས་དགའ། ཨ་ཐམ། དེ་ནས་ཧོར་རྩ། ཕོ་གསར་མང་པོ་ཡོད། ད་དེ་གི་གྲས་ལས་རྒྱུས་ཡོད་ཡིན་ནས་དེ་ནས་སྙིང་མོ་ཨ་རྒས་ལས་འཐབ་རྩོད་རྒྱག་དགོས་རེད་ཟེར་ཀུན་སློང་ཡིན། ད་ངེད་ཀྱི་ཁང་པའི་ནང་དེ་ན་ལ་དེ་ནས་མ་ཀྲོང་དོན་གྲུབ་དང་སེ་ཧོ་དབང་ཆེན་དང་ད་དེ་ནས་སྡོམ་པ་ཡེ་ཤེས་དང་དེ་གའི་ཡོད། ད་དེ་གའི་རྒྱུས་མངའ་བྱས་ཏེ་སོག་མོ་སྤྲུལ་སྐུ་ལ་དེ་ནས་འཐབ་རྩོད་རྒྱག་དགོས་རེད། ད་ཁོང་གཉིས་འཁྲུག་པ་རྒྱག་རྒྱུག་རྒྱུག་ཅིག་ཅིག་འཆི་མེད་མགོན་པོ་མཉམ་ལ་གསུངས་དུས་ད་མེ་དཔེར་ན་འདི་གསུངས་ཏེ་ཨེ་ན་དེ་དུས་ཡོད་ར་འཐབ་རྩོད་རྒྱག་དགོས་རེད་ཟེར་དེ་འདྲ་འདྲ་བཤད་དེ་དེ། ད་དེ་ཟེར་ཡི་གེ་ད་ཡ་ཤི་ཉིན་ཡོང་ཉིན་ལས་དེ་ནས་མ་ན་ལ་ཚང་མ། ཚོང་འདི་ཁྱེད་ཚོགས་ཀྱི་མ་ཐེ་ངེ་ཡོད་དོ་དེ་ན་ལས་ནག་ཉེས་འདྲ་ཆེ་གྲས་ཡིན་གི། འགྲོ་དགོས་མ་ཐེ་ཅི་མོ་ཨ་ཕ་ག་ཁོ་མི་གཞན་དག་གི་ནང་ནས་མ་ན་ཚོང་འདི་ཚོགས་དྲག་ཚོང་འདི་ཚོགས་ནས་ད་ལྟ་སྡུག་གྲོང་ཡོད་ཀྱི་གྲ་སྒྲིག་ཡོད་མོ་དེ་གི་ཁེ། མི་གཅིག་གཉིས་ཁེ་སྐད་ཆ་བཤད་རུང་མ་རེད་ཁོ་ཁོ་ཅི་རེད་འོ་ཆ་ལེ། བཙུགས་བྱུང་། བཙུགས་ཡོང་དུས་དེ་ནས་མ་ན་འཐབ་རྩོད་རྒྱག་གི་ཡིན་དུས། དེ་ནས་ད། དཔེར་ན། དེ་ནས་ད་མགོ་བཏགས་ལུགས། དེ་ནས་ཕྱི་རྒྱལ་ཁེ་ད་ཅི་དེང་སང་དང་བླངས་མ་ཟེར་དོ་ཡོད་རེད་དེ་ད་དེ་གི་ཕུག་མི་འདུག་དཔེ་མི་འདུག་ལུགས། དེ་ནས་བཟུང་ཐེ་རབས་ཟེར་ནས་ད་བཤད་དགོས་ཀྱི་འདུག་བ། དེ་ནག་ཉེས་ངོས་ལེན་དུ་མ་སོང་ན་དེ་སྔ་ནག་ཉེས་ཡིན་ལུགས། དེ་བཤད་རྒྱུ་ཕལ་ཆེར་སོག་མོ་སྤྲུལ་སྐུ་ཟེར་དེ་དེ་མི་ངན་པ་ཅིག་འགའ་ཟེར། ད་ཁོ་སྟོད་ལ་སོང་ཡིན་དུས་སྟེང་སུ་དང་བླངས་དམག་གི་སྒྲིག་འཛུགས་འདུག་ལུགས། དཔའ་འགའ་ས་དཔུང་འགའ་ས། གོ་མཚོན་ཨ་རི་ཁའི་རོགས་རམ་ཡིན། དེ་ནི་གོ་མཚོན་ལས་དེ་ནི་འདྲ་མིན་སྣ་ཚོགས། འགའ་ས་ཟེར་ནས་ཅིག་བཤད་ཤི་ས་བཤད་ཡོང་ལས་དོ་ཉག་འདུག་བ་ད་ཁོའི་དུག་རྩ་སྤྲང་རེད། འཐབ་རྩོད་རྒྱབ་མི་དགོས་ཟེར་ཁོ་ཁྱེད་རང་འགྲོ་དེ་རེད། ཟེར་འཐབ་རྩོད་ཉིན་མོ་ཨ་སྐད་དོར་མ་ཐོན་འཐབ་རྩོད་རྒྱབ་ད་ལི་ཡོད་མ་རེད། ཁོས་དེ་འདྲ་ཅིག་བཤད་ཡིན་དུས། དེ་མི་དེ། ཉི་མ་གསུམ་གྱི་ཚེ་རེད་དེ་ཡ། ཁོང་གཉིས། ད་ཨ་ན་དེ་དུས་དྲག་གནོན་བྱེད་ས་དེ། ཨ་ཀ་གི་འཇོམ་མདའ་གྲོང་པ་ཅིག་བཞག་དེ་ན་བ་དོ་ས་ཕག་དོ་ས་དོ་ས་གི་ཞིང་ཐོང་ཡོད་རེད། དེ་ན་ལས་དྲག་གནོན་བྱེད་རེད། ཁོང་གཉིས་དེ་ན་དྲག་གནོན་ཡིན་དུས་དྲག་གནོན་ཡིན་ནི་སེ་ཀ་ལ་མོ་ལ་ཁ་ཕོ་གདོང་དགོས་ངེས་ཡིན་འདུག་ཟེར་བ། སོག་མོ་སྤྲུལ་སྐུ་གི་ཕ་ཏོག་ཙ་ལ་མ་འདྲ་ཤ་ཅུང་གི་དོན་ཤ་བུ་ཅིག་གོན། ལེགས་མོ་ཅིག་ད་དེ་འདྲའི་དེ་འདྲ་ཡིན་དུས་དེ་ནས་ད་ད་ལོ་60་ཐམ་པ། 60ཐམ་པ་ལོག་གི་ད་ལ་ལོ་མཇུག་ཚར་གྱི་ལེ། ད་ཡིན་པ་ཡོད་ཉིན་གཅིག་དེ་ནི་དེ་དེ་བཙོན་ཁང་དེ་ལས་ས་ཙི་དཀར་པོ་གཅིག་བརྒྱབ་སྟེ། ས་ཙི་དཀར་པོ་གཅིག་བརྒྱབ་སྟེ་ས་ཙི་དཀར་པོ་གཅིག་བརྒྱབ་དུས་ཕ་རོལ་བཙོན་ཁང་ནང་ཚུད་མྱོང་མཁན་མགོ་སྒྲོག་བུ་ཟེར་གྱི་ཡོད་དེ་གི་ཟེར་ན། ད་ཡག་པོ་བྱུང་སྟེ་ད་ཡག་པོ་བྱུང་སྟེ། ད་ཕལ་ཆེར་དམར་གསོད་དོ་འོ་དེ་གཏོང་གི་མ་རེད་ཟེར་ནས་ཁོས་བཤད་འདུག་ད་དེ་ཁོས་ཤེས་བསྡད་ཡོད་ཟེར་ལེ། དེ་ཤེས་དུས་ད་དེ་དུས་ད་ལོ་རྒྱུས་ཀྱི་འཇོན་ཐང་ཅིག་ལ་ཐུག་རེད་ཡ། འཇོན་ཐང་དེ་ག་འདྲས་དེ་ཐུག་རེད་ཟེར་ན། དེ་ནས་མའོ་ཙེ་ཏུང་གི་ཤོག་ཁག་དང་དེ་ནས་ལི་ཧྲོ་ཆི་གི་ཤོག་ཁག་གཉིས་ཡོད། ད་ལི་ཧྲོ་ཆི་གི་ཤོག་ཁག་དེ་སུ་འདྲ་འགའ་རེད་ཟེར་ན། ད་གནད་ཆེ་རིགས་ཆེ་སའི་རྒྱ་ནག་གི་མི་ཐམས་ཅད་དེ་ཀྲུའུ་ཨེན་ལེ་ཟེར་ལེ་འདྲ། ཏེང་ཞའོ་ཕིང་ཟེར་ལེ་འདྲ། ཧོ་ལུང་ཟེར་ལེ་འདྲ། ལི་པོ་ཁྲེན་ཟེར་ལེ་འདྲ། ཀྲུའུ་ཏེ་ཟེར་ལེ་འདྲ། ནོ། དེ་ནས་ད་ལྟ་ཞི་ཅིན་ཕིང་གི་ཕ་ཞི་ཀྲུང་ཧྲེང་ཟེར་ལེ་འདྲ། དེ་གའི་གྲས་ལྟ་བ་ལངས་ཕྱོགས་གཅིག་པ་རེད་འདུག་བ། དེ་ནས་བོད་ཀ་ནས་མའོ་ཙེ་ཏུང་དང་ད་དེའི་རྗེས་སུ་འཇུག་པའི་གི་དེ་ཀྲང་ཁྲིན་ཆོན་ཟེར་ལེ་འདྲ། ཝང་ཧུན་ཝུན་ཟེར་ལེ་འདྲ། ཅང་ཤིན་ཟེར་ལེ། ཅང་ཤིན་ཟེར་གྱི་དེ་མའོ་ཙེ་ཏུང་གི་ནག་མོ་རེད། ད་དེ་ཡི་དེ་ཤོག་གི་དུས་ད་ཁོ་གི་ཕ་ཀ་དེ་དེ་ནི་རྒྱ་ནག་ལ་ལོ་ཉེ་ས་ཅིག་ལོ་གསུམ་ལས་49ལོ་ནི་50ཐམ་པ་དང་51 52 53ལ་མི་ཁྲི་མང་པོ་ཤི་སོང་ལྟོགས་ཤི་ཐེབས་ནས་ལོ་ཉེ་ས་ཅིག་ད་དེ་གི་ནང་ནས་དེ་ནི་ལྟ་བ་དང་ལངས་ཕྱོགས་དེ་གི་རྡོ་རེ་ཡིན་ནི་ཕ་ཀ་ལི་ཧྲོ་ཆི་ཤོག་ཤོག་དེ་ཤུགས་ཆེ་ཡིན་དུས། དེ་ནི་མི་དམངས་ཀུང་ཧྲེ་དེ་དང་འདོན་ཆུང་ཆེན་མོ་ཟེར་གྱི་དེ་གི། དེ་ལས་མི་ལ་གནོད་འཚེ་དང་མི་ལྟོགས་མུག་བསད་སོང་ད་ལྟོགས་ཤི་ཐེབས་ཀྱི་རྒྱུ་མཚན་རེད་འདུག་དེ་མི་དམངས་ཀུང་ཧྲེ་དེ་ཕྱིར་འཐེན་གྱིས། མི་དམངས་ཀུང་ཧྲེ་བཙུགས་ཚར། མི་དམངས་ཀུང་ཧྲེ་འདོན་ཆུང་ཆེན་པོ་དང་དེ་ནི་ག་པ་ག་པ་ད་མི་གཅིག་གྱུར། དེ་ནས་ཆབ་མདོ་དང་མེ་མ་འདི་ག་ར་ང་ཁ་དང་དེ་ནས་སྤོམ་མདའ་དང་ཚ་སྤོམ་མདའ་དང་ད་དེ་གི་ལས་ཤེ་གྲོ་ལ་དང་ད་དེ་སྐབས་ལས་མེ་ནང་མ་རེ་ལ་རོ་30ཚ་ཁུ་འདུག་ཚ་སྤོམ་མདའ་དང་ཆབ་མདོ་ཤེ་ཤིང་དང་འོང་ནང་དང་། ད་ངའི་ཕ་ཆི་ཡ་དེ་ཉི་མ་ནས་ཐག་གཅོད་བྱེད་ཀྱི་ཆབ་མདོ་ཤེ་ཤིང་དང་འོང་ནང་ཡོད། དེ་ནས་ཚ་སྤོམ་མདའ་དང་ནི་མི་ཐམས་ཅད་ཕ་དོང་ནང་ལ་འཛུལ་ནས་ཕ་གི་ས་འཕྲོ་དེ་འདྲ་ཟ་རྒྱུ་ནི་ད་དེ་ནས་རྡོག་པ་དང་ཁྱི་ཀོ་བ་གི་རིགས་འགྲོ་བ་འདྲ་དང་དེ་གའི་ཐམས་ཅད་དེ་ཚ་བཙོག་ས་གཉིས་ད་དེ་འདྲ་ཟ། དེ་ནས་ལམ་བར་ལས་ད་ཚ་སྤོམ་མདའ་ལས་ས་རྒྱ་ཆེན་པོ་རེད་ཡ། དེ་ནས་ཤིང་འདྲ་དེ་ནས་འཇོག་གི་ཀོ་ཐོང་པ་གི་དེ་ནས་རྨོ་དུས་དེ་མི་མདའ་གཉིས་རེ་ཉག་བཅག་ནས་དེ་ནས་རྨོ་བཅུག་གི་རེད། ངའི་འོ་དེ་འདྲ་ཆུ་མདོར་བཙལ་དུས་དང་པོར་དེ་འདྲ་ཡིན་མྱོང་། དེ་ནས་ལམ་བར་ནས་རེ་ཤོག་གཅིག་ནས་དེ་ནས་ནས་དང་མོ་གི་གི་ཤོག་གཅིག་ནས་ད་མེ་ན་ནས་ཚ་སོང་ཁེ་རྐྱེན་པས་ལམ་བར་དུ་ལས་རི་ལས་རི་ལ་འདྲིས་ནས་ཤོར་འདི་ཤི་འགྲོ་བ་ཟེར་བ། དེ་ནས་ཆབ་མདོ་ཡ་ཤེ་ཤིང་རེ་འདུག་འདུག་ནང་དུ་ནི་དེ་ནས་ལྟོགས་ཤི་ཐེབས་ནང་མ་རེ་ལ་རོ་དེ་ཡི་ཚ་འཕེན་གྱི་ཡོད་དུས་ཕ་ཀ་ཆབ་མདོ་དགོན་པའི་ཁའི་ཕི་རྒྱབ་དེ་ལ་གད་རོང་ཆེན་པོ་ཅིག་ཡོད་དུས་ཕ་ཀྱི་རོ་གོང་བྱུང་ཟེར་ནས་དེ་ནས་དྲུང་རང་རྒྱ་གྲུ་དེ་ནས་འདས་པ་བ་དོ་ད་ད་ན་ལ་ཆབ་མདོ་ཤེ་ཤིང་དུ་ཁོང་ནང་གྲོངས་སུ་རེ་བ། ད་དེ་འདྲའི་དེ་འདྲ་དེ་ནི་ཡུལ་གྱི་སྐབས་ལས་དེ་ནི་ད་ང་ཚོ་ལ་དེ་ཚ་ལྷོད་ལྷོད་འདྲ་འཇོམས་ད་ནི་འོ་རོ་གཉིས་གསུམ་རེ་ཚ་དཔེར་ན་འཕེན་རྒྱུ་ཡོད་ལི་དེ་འདྲ་རེད། ང་དོ་ཁྱེད་དེ་མ་ན་ཤེས་དེ་དེ་ནས་ངའི་འདྲ་དེ་ན་དེ་ནི་ཁོ་ལས་ཀྱི་ཤི་གི་མི་ད་བར་དུ་དཔེར་ན་འཚོ་འདུག་རེ་བ། དེ་ནས་ཅིག་སོ་མ་ཚ་སོ་མ་ཚ་གུ་ཡངས་ཀྱི་རྣམ་པ་འདྲ་ཅིག་ད་ལྟ་ན་ལ་ཡོད་དུས་དེ་ནས་61 62 ད་དེ་གའི་གི་སྐོར་ལས་ལྕགས་ཐོག་རྒྱག་རྒྱག་ཡོད་རེད། ངེད་ཀྱི་ལྕགས་རྒྱག་རྒྱག་ཡོད་རེད། དེ་ད་དམར་གསོད་གཏོང་རྒྱུ་གི་མཚམས་དེ་དེ་ནས་བཞག་འགྲོ་ཡིན། དེ་ནས་ང་རང་འདྲ་ཅིག་ཡིན་ན་ད་དེའི་སྐབས་ལས་ལྟས་བཟང་པོ་འདྲ་དེ་དེ་ནས་རྗེས་མ་ལ་ གི་གཞུང་ལུགས་ཀྱི་ལོ་རྒྱུས་བལྟས་ན་རེད་འདུག་བསམ་བསམ་འདྲ་ཅིག་དེ་ནི་ང་འདྲ་ཅིག་ཡིན་ན་དེ་ནི་སྔོན་མ་59ལོ་མ་ནི་རས་ཀྱི་ཆུ་རྒྱུན་ནི་མི་འགྲོ་འདུག་ཟེར་གི་ཆུ་དེ་རེད། འདི་གི་མཚན་མོ་རྨི་ལམ་ནང་གཅིག་འཁོར་བའི་དེ་ཡ། གཅིག་འཁོར་འགྲོ་དུས་ཕར་བྲག་ཅིག་ཕར་ན་ལ་ཚེར་ཕུང་ཅིག་འགའ་དེ་ན་ཅིག་ཉབ་གི་འདུག་ཉབ་དུས་ཚེར་ཕུང་དེ་གོ་ཡོང་ན་འདྲ་དྲན། སྐྲག་སྐྲག་འདར་འདར་ལ་གཟུགས་པོ་དེ་ཡོང་ཡོང་ཡིན་ན་འཇའ་ཞིག་འགའ་ཕར་ཐག་བཅད་དེ་ཡང་ད་དེ་ཀོ་དྲག་གནོན་བྱེད་རྒྱུ་ཁེ། དེ་ནི་ད་མི་བྱེད་རྒྱུ་གི་ཐག་ཆོད་འགྲོ་ཡིན་ས་ལེ། དེ་ནས་དེ་ཡེ་དུས་ད་མེ་མ་ན་ལས་ཐག་བཅད་ནས་རྫོང་དགོས་ཤེས་ཡོད་རེད། རང་ང་ཁ་ལས། དེ་ནས་རང་ང་ཁ་ལས་འགྲོ་དགོས་རེད་ཟེར། ང་ཨང་དང་པོ་ཡིན་ལེ་ཀི་དེ་ནི་མི་ཟླ་70ཡར་སོང་ཚར་གྱི་མིང་བོས་སོང་བ། བོས་སོང་བ་དེ་ནས་ཕར་ཇེ་སྙིང་ཇེ་སྙིང་འདྲ་རེད་ནས་མཐའ་སྔ་མ། དེ་ན་མི་དེ་གཏོང་དགོས་དུས་ཆབ་མདོ་ནས་མི་དགའ་བདེ་སོང་གི་ཚར་གྱི། དེ་སོང་ས། དེ་འགྲོ་དུས་དེ་ནི་ང་ཚོ་འགྲོ་མི་དགོས་ལས་ལྷག་སོང་རེད། དེ་ནས་ལྷག་འགྲོ་དུས་ད་རྗེས་མ་ད་ཁྱེད་འགྲོ་ལ་དང་ཐམས་ཅད་ཡ་ཙེ། སྤོམ་མདའ་རྫོང་དེ་ནི་ད་ཡ་ར་བྲག་གཡབ་མ་དགོན་དེ་ན་ལ་ས་རྒྱ་ཆེན་པོ་ཡོད་ས་རེད། དེ་ན་ལ་བཙུན་པ་མང་པོ་དེ་ཚོ་འདྲ་རེད། དེ་ནི། མི་བཙལ་ཡོང་དུས་དེ་ནི་མི་ཐམས་ཅད་རུས་པ་པགས་པ་གི་བཏང་ཚར་གྱི་ངོ་མ་ཙམ་མི་ཤེས་དེ་འདྲ། ད་ལྟ་སྲིད་པ་འཁོར་ལོ་གི་ནང་ལས་དེ་ནི་ཡི་དྭགས་ཀྱི་གྲོང་ཁྱེར་ཡོད་པ་ད་དེ་ནང་ད་གི་སྐེ་ཕྲ་བ་ལུས་སྐམ་པ་དེ་ནི་ལྟོ་བ་ཆེ་བ། ད་དེ་འདྲ་ཡིན་ཙང་དེ་ངོ་མི་ཤེས་དེ་འདྲ། སྔོན་མ་ངོ་ཤེས། དཔེར་ན་འདུག་གི་མི་ཐམས་ཅད་ངོ་མི་ཤེས་དེ་འདྲ་བྱས་ནས་བཙལ་བྱུང་། ད་དེ་གའི་མི་བཙལ་ཡི་གེ་དུས་དུས་ལས་དེ་ནི་དེ་ཚོ་རྩམ་པ་འདྲ་དོ་མར་འདྲ་དོ། ད་དེ་གའི་ཤེས་ཡི་ཡོང་དུས་དེ་ནི་ཁོ་ཚོ་གི་དེ་ནི་དེ་སྔོན་ལྟོགས་སྡུག་སྤྲང་མོ་མཐོང་དུས་ཟ་ཤེས། དེ་ནི་འཐུང་མོ་ཤེས་ཀྱི་རྒྱུ་མཚན་གྱིས། དེ་ནི་མུག་ལྟོགས་འཁུམས་ཚར་དུས། དེ་ནས་ལྟོ་མང་པོ་ཟ་ཡོང་དུས་དེ་ནས་དེ་ཤི་ཐག་སི་ལས་མི་མང་པོ་ཞིག་ཤི་སྟེ། ད་མི་མང་ཀུང་ཧྲེ་རྡོ་ཤི་འཐེན་བྱས་དེ་ནས་སྲིད་ཇུས་འགྱུར་བ་ཡིན་ནས་དེ་ནས་ཇེ་ལྷོད་ལྷོད་ཇེ་ལྷོད་ལྷོད་རེད་ཀྱི། ད་དེ་གའི་ལས་ལ་ད་སེ་ལི་རྡོ་དེ་ནས་འཐབ་རྩོད་རྒྱལ་ལི་རྡོ་ད་དེ་འདྲ་མང་པོ་ཡོད་རེད། དེ་ནས་ཉིན་གཅིག་རེད་དུས་དེ་ནས་ངེད་ཀྱི་ཁང་པ་ནང་ནས་དེ་ནས། ད་རེས་དཔའ་ཡོ་ཚེ་རིང་ཟེར་ལེ་འདྲ་ད་མི་མང་པོ་ད་དྲག་གནོན་ཡིན་ཚར་རེད། ད་དྲག་གནོན་ཡིན་རྒྱུ་གི་མི་མང་པོ་ནང་ནས་དེ་ནི་ད་ལྷག་པ་ལུས་པ་འདྲ་ཡིན་དུས་མ་ནི་ད་གཡུང་དྲུང་གསོལ་དགའ་བ་ར་རོ་བ་གཡུང་དྲུང་གསོལ་དགའ་དོ་ཀྱ་ངའི་ཕ་རྒན་ལ་བསྡད་དོ་ཉལ། དེ་ནི་འདན་ཁོག་ནི་དེ་ནི་འདན་མ་མི་དཔའ་བོ་དེ་ནི་ཞེ་གི་ཆེན་པོ་ཡག་ཡག་དེ་འདྲ་ཁེ་ཁོ་ཀྱི་ཡོད་རེད། དེ་ནི་ལེ་མ་ཚེ་རིང་ཚེ་ལི་ཀྱི་ཡོད་རེད། ད་དེ་གི་དེ་མི་ཟླ་བདུན་བརྒྱད་ཚེ། དེ་ནས་ཕྱི་རོལ་ལ་ཁྲིད་དེ། ཕྱི་རོལ་ཁྲིད་དེ་ཡ་ད་མ་བསད་གཏོང་རྒྱུ་ཡིན་པ་ཆགས་བཞག་དེ་སྒོ་ཁ་མ་ནི་དེ་ནི་བུ་རྒྱ་བཟང་ཁ་བ། ད་ལྟ་ཨ་མྱེས་ཟེར་ནུ་མི་སྐྱིད་དོ་ལས་གཞི་རེད་འདི་ཡོད་ད། སྒོ་ཕྱི་ཕྱི་ནང་ནང་མི་བཙོན་པ་ལ་ད་ད་སོང་ཡིན། དེ་དོ་གི་ཅོ་ད་རྒྱ་འདུག་ད་ཆོས་ཁོ་རེ་སྔོན་མ་རྒྱ་བཟང་ཁ་ལ་དོང་ལ་བཙུགས། མི་མང་ལ་གཉའ་གནོན་ག་རེ་བྱས་ཡོད། དཔའ་ཤུགས་ག་འདྲ་བྱས་ཡོད། ཁྱོད་འདི་ཉིད་ཆེན་པོ་ཡིན་ལས་ཨེ་ཤེས་དོ་ཟེར་ཅོ་ད་རྒྱ་འདུག་ད། སྒོ་ནས་མི་ཉན་དུས། ཡ་བསད་རྒྱུ་ཁྲིད་འགྲོ་ཡིན་ཆ་ཡེ། བསད་རྒྱུ་ཁྲིད་འགྲོ་ཡིན་ཆ་ཡེ་དེ་ཀོ་ཅི་རེད་དེ་ཀོ་ཁྲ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 ་ཅེས་བཤད་བྱུང་བ། ཨ་ཙི་ཚང་མ། ཁ་ནས་ཁ་ཆུ་ད་ར་ར་ཡི། སྔོན་མའི་མ་བཞེས་ས་དོ་དེ་ནི་ད་ཨ་ར་ཨ་ན་གི་མི་བཟད་ས་མིལ་ཞེ་ན་ཨ་ཙི་བྱུང་། ད་དེ་ཁྱེད་ཡིན་སྲིད་ཟེར་ན་ད་ནག་ཉེས་ཁྱེད་རིགས་ཁྱེད་ཁྱེད་ཚེ། སྔོན་མ་ད་སེ་ཡོད། གཏན་འཁེལ་བདེ་ལེགས་ཐམས་ཅད་དེ་ད་སེ་ར་མི་འགྲིག་མ་ནི་ཡིན་ད་ལས་འཕྲོ་ཞིག་ཀོ་པ་ཀེ་རྒྱ་ནག་གི་ཏང་གི་ལམ་ཕྱོགས་དེ། དེ་ནི་གཞན་པ་ཅིག་ལས་འབྱོར་འགྲོ་དུས། ད་དེ་དམར་གསོད་གཏོང་རྒྱུ་གི་ཚབ་རེད་ནས་དྲག་པོའི་འཐབ་རྩོད་བྱེད་རྒྱུ་དེ་བརྒྱབ་ནས། དེ་ནི་ཆུའི་ཚང་མ་གི་མི་ཐམས་ཅད་རུབ་ནས་དེ་ནི་ཁོ་མྱ་ངན་དང་ཁུ་ཁ་དང་ དེ་ནི་གཡོག་པ་ཆུང་ཆུང་གི་དེ་ནི་ཁོ་གི་སྣ་འདུག་བ། སྣ་དུས་ཕ་རྒན་ཡིན་དོ། དེ་ནི་ངེད་གཉིས་པ་ལང་དེ་ན་ལས་ར་དགོན་གྱི་ག་དེ་ན་ཡོད་རེད། ཆབ་མདོར་རྫོང་པ་ཅིག་ཐག་ཆོད་ཡིན། རྫོང་འགྲོ་ལི་རེད། དེ་ཁོ་དེ་ན་དེ་ཅི་རེད། སོ་ཅིག་ནི་ཁ་ཁུག་ནས་ཕེ་ཁྱི། ཨོ་རྒྱ་ནང་ལས་དེ་རྩམ་པ་འདི་ནས་ཀོ་ལོག་གི་ལུས་འདུག་ལས་མི་སེམས་ཐུང་ཉག་མི་ལ་བཟོས་ཀྱི་འདུག་ད་གདུང་རྒྱུད་དྲང་མོ་དཔེ་མི་ལ་བཤད་འདུག་སྟེ། མགོ་ལྕགས་གོང་འབྲུག་ནས་སོ་རུ་བཤད་མི་འདུག་དེ་གདུང་རྒྱུད་དེ་ཤི་ཆོས་འདྲ་ནས་སོ་བྱུང་མ་དེ། ད་དེ་འདྲའི་ཡིན་གྱི་དུས་ལ་དེ་ནས་ནི། 63ལོ། ཟླ་གསུམ་པ་ནང་ལ་སླེབས་ཐི་ཡ། དེ་ནས་ལྕགས་ལོང་། ལྕགས་པ་ཐམས་ཅད་དུ་སྐྱེས་པ་དང་ནང་ཉིད་ཁྱེར་ཁྱེར་ཚུལ་ལྷ་རི་མི་ནང་ཉིད་ཆུང་ཆུང་ཆུང་ཚེ་སྔོན་མ་ནི། ཨོ་དེ། ད་ཁྱོད་ཨ་རྫོང་ཚ་ཚ་འགྲོ་རེད། དེ་ནི་ད། ཨོ་ལོ་20བདག་པོ་དང་15བདག་པོ། ཆུང་ཆུང་ཐག་ཆོད་བྱས་ནས་དེ་ནི་ངེད་ཀྱི་ག་ལི་ཏོག་སོང་ཚ་གི་དེ་ནི་རྫོང་ཆུང་། རྫོང་ཆུང་ཆབ་མདོ་ལ་བཙལ་ཏེ། དེ་ནི་ཆབ་མདོ་ལ་ལོ་སྐད་ཅིག་ཟེར་ལི་ཅིག་དོ། དེ་ནི་རྒྱ་ཤོག་དང་པོ་ཟེར་ནས། ད་འཕྲིན་ཐག་མ་ཆོད་ལི་ནང་ཉིད་ཁྱེར་རི་ཁྱེར་ཚེ་ཅིག་རྒྱག་ས་དེ་ཨ་ཀ་ཅིག་མི་ཀ་དེ་དེ་ནི་ལོ་སྐད་ཅིག་ཟེར་ནས་ད་ངེད་ཀྱི་དེ་འདྲ་ཐག་ཆོད་ཚར་ལི་ཐང་ཅིག་དེ་ནང་ཚེ་ཉི་མ་ཤ་ཇ་འཐུང་ཚར་དུས། ཨ་ཀ་མཐོང་འོང་ན་ཕ་ཀ་ལྡན་གྱི་དེ་བུ་ཚོ་ཀ་ལྡན་གྱི་དེ་ཨ་ཀ་ལྡན་གྱི་དེ་ཏོག་ཙམ་ཏོག་ཙམ་ཐ་ཡག་གོང་རེ་ཚ་པ་སིང་ཚང་ལས་དེ་ནི་ལྡན་རེ་དེ། ད་དེའི་དགེ་ལས་མི་རེ་འདུག་ཅིག་དེ་ནི་བོ་ཏྲི་འདྲ་དོ་དེབ་འདྲ་ལ་ལྟ་ཅིག་དེ་འདྲ་ཡིན་འདུག་དོ། དེ་ནི་དེའི་ནང་ལས་ད་ད་རེས་སྐད་ཆ་ཅིག་བཤད་དགོས་ཀྱི་དེ། དེ་ནི་ལུས་པོ་སོང་ཚེ་ཁྱེར་ཡིན་ཟེར་ན། དེ་ནས་ད་ལྟ་ཤི་མ་ནི་ཧ་ལྕགས་རི་ཁའི་སྟེང་ནས་ཧ་ཀ་ཁང་པ་ཁའི་ཁ་ལ་ཇེ་བཟང་བཙུགས་རྒྱུ་ཡོད་རེད། ཇེ་བཟང་། གདུང་མ་སོང་ཚ་ཅིག་དང་། གདུང་མ་རིན་པོ་དང་དེའི་དགེ་ལ་རམ་པའི་སྒྲིག་རྒྱ་ཇེ་བཟང་ཡིན། ཇེ་བཟང་དགེ་ཡང་ན་ལ་ལས་དེ་དྲན་ཤུགས་ཀྱི་དོ་ཞི་བདེ་ཅུས་ཀྲང་དེ་འདྲ་ཁེར་ཙམ་བྱུང་། བང་སྒྲིག་ཤུགས་ཟེར་མི་ན་རྒྱ་ར་ནོ་ཞག་མི་ན་ལ་བང་སྒྲིག་ཁྱོད་ཚོ་གི་རེ་བ་རེ་སྟོང་འཆང་འདུག་སྲིད་ཀྱི་མི་དེ་སུ་རེད། ཁ་འདོན་ཁྱིམ་མི་མགོན་པོ་རེ་བ། ཁོ་བཟུང་རྒྱ་ཡོད། ཁྱོད་ཚོ་གི་རེ་བ་རེ་སྟོང་འཆང་ན་འཆང་སྲིད་ཀྱི་ཡོད་ཡོད་མ་རེད་ཟེར། ཁོ་ད་ལྟ་ཀྱི་ཆབ་མདོ་བཙོན་ཁང་ནང་བཅུག་རྒྱ་ཡོད་རེད་ཟེར། ཁོས་ཁྱབ་བསྒྲགས་བྱས་སོང་བ། མི་ཚ་བདེན་བཟུང་མི་ད་ད་མི་སྲིད་དེ་རེ་བ་ཁྲི་པ་ཕྱིན་འདུག་ལས་བདེན་བཟུང་རྒྱ་ཡོད་ས་ཨ་བོ། ད་ད་ལྟ་ངེད་ཀྱི་ཆབ་མདོ་ལོག་གི་དུས་ལ་ཨ་ཙི་དུས། ཁྱིམ་མི་མགོན་པོ་ག་པར་ཡོད་རེད། ཞེས་དྲིས་ཡག་གོ་ཞེ་ནོ། ཁྱིམ་མི་མགོན་པོ་དམིགས་བསལ་ག་ག་ལ་བཙུགས་ཡོད་རེད། དེ་ནི་ད་ལྟ་མོ་འདུག་འདུག་ས་འདུག་འདུག་མི་དེ་གི་ཕུ་ཀ་དེ་ནི་ཡར་ཤོག་བ་ཅིག་འགའ་ཤོག་བ་ནོ་དེ་ནི་ཡར་འགྲོ་དུས་སྟག་ན་ལ་བཙོན་ཁང་བཙན་ཡག་ཅིག་ཡག་ཅིག་ཡོད་རེད། དེ་ན་ཀ་རུ་དཔོན་ཚ་ངུ་རྡོ་རྗེ་དང་ཁྱིམ་མི་མགོན་པོ་གཉིས་བཅུག་རྒྱུ་ཡོད་རེད་ཟེར། ད་ད་རེས་ཨ་ནི་མཐའ་དུ་མི་བུད་རེད་མི་ཟེར། ཁྱིམ་མི་མགོན་པོ་དང་གཅིག་ཀ་རུ་དཔོན་ཚ་ངུ་རྡོ་རྗེ་དང་གཉིས། རྡོ་རྗེ་སྨན་མ་དཔོན། དེ་གསུམ་མཉམ་དུ་བཟུང་། དེའི་མཉམ་ད་གཡོག་པོ་ལ་རྡོ་ཡོད་ཀྱི་རོ་མཉམ་བཟུང་སུ་རེད་ད། བཟུང་ནས་དེ་ནས་ཨ་ན་བཙུགས་ཡོད་རེད། ཁྱིམ་མི་མགོན་པོ་དང་མི་དང་མི་འདྲ་མ་རེད། ཁྱེད་ཀྱི་དང་འདྲ་མ་རེད། ཞིག་པར་རྩམ་པ་ཞིག་དཀར་འཐག་དགོས་རེད། མར་མར་དཀར་ཟ་དགོས་རེད། ཁྱིམ་མི་མགོན་པོ་དང་ཀ་རུ་དཔོན་ཚ་ངུ་རྡོ་རྗེ་གཉིས་ལས་སྤྲད་རྒྱུ་ཅིག་ཨ་ན་མཛོ་མོ་གཅིག་དང་ཡོད་རེད་ད། དེ་གཅིག་འོ་མ་ཡོད། ཁ་ཡ་ཁ་ནས་ཞོ། ཁ་ཡ་ཁ་ནས་མར། ཁ་ཡ་ཁ་ནས་གཙང་རྒྱུ། མར་པ་ལ་སོགས་པ། དེ་ན་ཀ་ན་བསྡད་དེ་ཡོད་རེད། ཁོང་གི་རེ་རེ་ས་ལ་མི་འདུག་ད་ད་ལྟ་དེ་གི་ནག་ཉེས་ཆེན་པོ་རྐྱང་རྐྱང་རེད། དེ་ནས་ངེད་ཀྱི་དབྱིན་ཟླ་ཟེར་ས་དེ་ན་རྫོང་དེ་ད་ཨ་ན་སྤོ་ནང་དེ་མི་རིང་འདུག་དུས་སུ་གཟའ་འཁོར་གཅིག་དེ་དབྱིན་ཟླ་མི་ན་ལས་ས་ན་ཕེབས། མི་ན་མི་ཁུར་ཁུར་ནི་མི་ན་མི་དེ་ཡིན་འདུག་དེ་ནས་ཁོ་ཅིག་ཨ་དེ་ཡིན་འདུག་ཨ་དེ་ཡིན་འདུག་དུས་དགའ་དུས་སོང་འདུག་བ། དེ་ནས་བྱས་ནས། ལྕགས་རྫོང་ཤོང་ཚ་ཁུ་ཤི་ལ་ལྕགས་དེ་ནས་བྱས་ཁ་ཁ་རོ་ལེ། བཙས། བོད་མ་ལས་བཙས། བོད་མ་ནི། ཨོ་དེ། ད་ལྟ། དེ་ས་ཆ་དེ་ག་གུ་ཟེར་རེད། དེ་ནི་ཤེས་རྒྱ་མཚོ་དེ་འགྲངས་ནི་དེ་ནི་སྤྲ་སྨུག་ལ་བཙས། སྤྲ་སྨུག་བཙས་དུས་སྤྲ་སྨུག་ནི་རྫོང་ནི་མར་འགྲོ་ས་ཁ་བཏགས་ཟམ་ཟེར་གྱི་ཡོད་རེད། ཟམ་པ་དེ་སྟེང་ཁྱི་ནི་ཨ་དགའ་དུས་འཇུ་ས་ཀྱི་ཡོད་རེད་མི་ཚེ་དེ་ནི་ཤུགས་མཚང་རྒྱས་ནི་འདྲེ་ཤེས་ནི། རྒྱ་སྒོ་ལྟ་བུ་དེ་ཁ་བཏགས་ཟམ་དེ་དེ་ནང་ལ་ཨ་དགའ་དུས་ལངས་ཀྱི། རྫོང་ཁོངས་ཨ་མྱེས་པ་ནང་འཛུལ་འགྲོ་ས་ཀྱི་ཡོད་རེད། དེ་ནི་ཡང་འཛུལ་འགྲོ་དུས་དང་པོ་སྤྲ་ལུང་ཟེར་དུས། ད་ཟིག་གི་ཡོད་རེད། སྤྲ་ལུང་དེ་ནང་ལ་གཙོ་ཆེ་བ་དེ། ཤིང་སྟག་ཤ་དང་། སྟག་སྒ་དང་ཀོ་ཤུ་དང་། དེ་ནི་ཁམ་བུ་དང་ད་དེ་གི་འདི་ལས་ས་རེད། ད་དེ་ནི་གོང་ལས་སང་ཡོད་ན་ཡེ་ཡོད་ན་ཚེ་ཡོད་ས་ཡོད་རེད། ད་ས་ཐོང་ཆེན་པོ་ཅིག་ལས་དེ་ནི་སྒར་བརྒྱབ་འདུག་ད་བཙོན་པ་ཐམས་ཅད་རྒྱག་ས་ག་འདྲ་ཅིག་འདུག་ཟེར་ན། ད་སྔོན་མ་དེ་ན་ལ་དམག་སྒར་ཆེན་པོ་བརྒྱབ་མྱོང་ས། དམག་མི་དེ་གི་ཁའི་རྟ་བཏགས་ས། ཤིང་ཕོ་སའི་རིན་པོ་དེ་འདྲ། ཁོང་ཐག་རེ་མི་མེད་ཚ་དེ་འདྲ་ཁ་གཉིས་རེ་དེ་འཕོང་ནས་དེ་འདྲ་ཆུང་ཆུང་ལྷུང་ཡག་ལི་ཆེ། ཁང་པ་དེའི་ཁ་ལས་དེའི་པགས་བཀབ་ཡག་ལི་ཆེ་ཁང་པ་ཅིག་མི་མི་འདུག་དེ་མི་འདུག་དུས་དེ་ནི་ང་ཚོ་ནག་ཉེས་ཁྱེར་ཡི་ཁྱེར་ཚེ་དེ། སྐད་གཏོང་དེ་ནི་ཆུ་མདོ་དགོན་ལ། དགོན་པ་དེ་མེ་རེད་དེ་ན་ཡོད་མདོག་དེ་ན་ས་ཆ་དེ་དེ་ཀྱི་དེ་ཡ་ཀ་དེ་ལ། དེ་ནི་རྫོང་ནག་མ་ཟེར་འདུག་ཅིག་འདབ་པ་ཐོག་ཚ་སང་ཡིན་ལི་ཅིག་རྫོང་ནག་མ་ཁང་པ་བཙན་པོ་ཅིག་འདུག་ད་དེ་ནོ་དེ་ན་ངེད་ཀྱི་ཆུ་དེ། དེ་ནི་ཐང་ཆེན་ཐང་ཆུང་ཟེར་ནི་ཞིང་ཁ་གཉིས་རེད། ཐང་ཆེན་འདུག་དེ་ཡི་ད་ཚང་མ་ཕེབས་དགོས་རེད། ཁ་ཡ་ཁ་ནི་འཇག་གི་ཕེབས་དགོས། ཁ་ཡ་ཁ་ནི་འཇག་མ་གི་ཕེབས་དགོས། ཁ་ཡ་ཁ་ནི་དེ་ནི་མི་གཉིས་རེ་གི་ཐང་པ་འཐེན་ནི་སྐྱ་ཐང་འཐེན་མོ་དགོས་རེད། ད་དེ་འདྲ་ཡིན་དུས་ད་དེའི་སྐོར་ལས་ཀྱི་ལས་ཀ་དེ་ལས་དགོས་རེད་མི་ཚེ་ལས་ཧྲོ་ཆེ་ཤུགས་ཆེ་འདུག་དགོས་རེད། དེ་ཚེ་རྩམ་པ་དང་ཇ་དང་། ཨོ་དེ་ནི་བཙོན་པ་ལ་དེ་ནི་ཟླ་རེ་ལ་མར་རྒྱ་མ་གང་རེ། ཡིན་དུས་གཟའ་འཁོར་རེ་ནང་ལ་དཀྲུག་རྒྱ་ཐེངས་གཉིས་རེ་ཚ་དཀྲུག་རྒྱ་ཡག་པོ་ངའི་དཀྲུག་རྒྱ་ལས་འདྲ་འདྲ་བོ་ཆེ་ཡོད་མ་རེད། དེ་མི་མང་པོ་ལ་དཀྲུག་རྒྱུ་ཡོད་ལི། དེ་ནི་སྔོ་ཚལ་དོ་ཡོད་ལི། ད་དེ་འདྲ་ཡིན། དེ་མ་ཟད་བུ་ག་ཕ་ན་ལས། དེ་ནི་སློབ་སྦྱོང་ཁང་གི་ཁང་པ་ཁང་མིག་གཅིག་ནང་ལ། དེ་ནི་གུང་ཁྲན་ཏང་གི་ལོ་རྒྱུས་དང་རྒྱ་ནག་གི་ལོ་རྒྱུས་དེབ་ཆུང་ཆུང་། དེའི་འོག་ལ་བརྙན་པར་ཆུང་ཆུང་། ད་ལོ་རྒྱུས་ཀྱི་གནད་དོན་ཐམས་ཅད། དེ་ནི་ཡི་གེ་འདོན་མི་ཤེས་མི་གི་འདོན་ཤེས་ལི་ཡེ་དགོས་རེད། བྲི་མི་ཤེས་ལི་གི་བྲི་ཤེས་ལི་ཡེ་དགོས་རེད། དེ་ནི་བྲི་ཤེས་མི་གི་ད་སྡེབ་སྦྱོར་སྦྱོང་ཚོགས་ཡེ་དགོས་རེད་ཟེར་ནས། དཔེ་གུ་ཡངས་མོ་འདྲ་ཅིག་ཆགས། དེ་རེད་དེ། ད་དེ་འདྲའི་འདུག་ཡི་གི་སྐབས་ལ་དེ་ནི་འཇང་མ་འདི་ཚེ་རྫོང་ནང་ལ་ཁང་པ་རྒྱག་འདི་ཤོད་རེད། དེ་ནི་ཁང་པ་ཐོན། དེ་ནི་མུ་མཐུད་ནས་ད་ཁང་པ་ཡར་རྒྱས་གོང་འཕེལ་གཏོང་དགོས་དུས། དེ་ནི་ད་ལྟ་དེ་ན་ལས་ད་དུས་དང་པོ་དང་གཉིས་པ་ཟེར་ལི་གཉིས་ཡོད་རེད། དེ་ནི་ངེད་ཀྱི་དེ་སྐྱིད་ཤང་དུས་ཟེར་དུས། ཡོས་རྔོ་ཐག་ཡིན་མོ། ཡོས་རྔོ་ནས་དེ་ནི་ཆུ་འཐག་ཡོད་ར། དེ་ནི་དེ་ན་མེ་ཡོས་ཁུར། དེ་ནི་ཡར་རྩམ་པ་ཁུར། དེ་ནི་དེ་སོགས་ན་འཐེན། དེ་ནི་ཐོ་བ་སོགས་ལས་ཁུར་ནས། ད་དེ་གཡས་གཡོན་ལ་ཡོད་རྒྱུ་གི་ལས་གཞི་སྡོད་སྲིད་ཀྱི་སྡོད་ཁང་དེ་གི་སོ་སོ་ཆུ་འདྲ་རྒྱབ་གི་ལི་དོ་དེ་འདྲ་ཡིན་མོ་གི་དེ། ད་ང་དང་ལུག་མ་རྣམས་ག་དང་ངེད་ཀྱི་དེ་རེད། དེ་ནས་དེ་ཡིན་དུས་ད། དེའི་སྔོན་ལ་དེ་ནི་ཁྱེད་རང་ཁྱེད་ཀྱི་དེ་ཡིན་དུས་ཡ་ད་ང་ཚོ་ལ་དཀའ་ངལ་ཆེན་པོ་ཆུ་མདོ་ནི་ང་མི་རྫོང་ནང་དེ་ཡིན་དུས་ང་ལམ་འགྲོ་རྒྱག་ཡོད་རེད་མི་ཚེ་ང་རྒྱག་ཤི་རྒྱག་གི་ཡོད་མ་རེད། ཁྱེད་རང་ཟེར་ན་ང་དང་གཅིག་བེ་རུ་བ་སྒོམ་ཆུང་བུ་འཕགས་པ་ཐོགས་མེད་དང་གཉིས། ད་ལྟ་གཏེར་སྟོན་དགོན་པའི་སྤྲུལ་སྐུ་རྒྱལ་སྲས་སྤྲུལ་སྐུ་དང་གསུམ། གངས་ལྗོངས་ར་མགོ་སྤྲུལ་སྐུ་གི་ད་སྤུན་ཀྱག་ཟེར་དགོས་ན་ཅི་ཟེར་དགོས་ན་པདྨ་རྣམ་རྒྱལ། ད་ངའི་ཡིད་དང་ཡིད་ལུས་ཀྱི་མི་འཕྲད་དོ་ཡིན་དུས་དེ་ནི་སྣང་ངུ་གྲགས་པ་དང་ལྕགས་མདའ་བྱམས་པ་གཉིས། བཅུ་ཕྲག་བརྒྱད་ཀྱི་ཡོད་དུས་ད་དེའི་ཞལ་ལྟ་རྟོག་ཡེ་ཡོད་ཡིན་ད་ཡག་ཡིན། ད་ཡག་ཡོད་དུས་དེ་ནི་ཕར་བཤད་ཚུར་བཤད་ང་ནམ་མཁའ་ཤིང་ཚུར་བཤད་ནས་མ་ན་མེ་ཁྲིད་ཚུར་ཡ་ཁོས་མིང་བཏགས་ནས་དེ་ནི་ང་དང་མེ་རྫོང་ནང་བཙལ་ཏེ་ཡ། རྒྱལ་སྲས་སྤྲུལ་སྐུ་དོ་མ་ཤི་ཀའི་མི་རྫོང་ན་ལ་ད་ཁོང་པ་ཐོན་ཚར་དུས་མ་རུ་འགྲོ་དུས་མི་ན་ནང་ཉིད་ཅིག་དེའི་རྗེས་མ་རྩེབ་ཚུགས། ད་དེ་ནས་ང་སྒོ་བྱང་མི་ན་ལས་དེ་ནས་བ་དོ་དེ་གི་པ་རྒྱབ་ས་དེ་འདྲ་ཤིང་གི་ཁྲ་ཁྲ་མ་ཅིག་བཟོ་དགོས་ཡ། དེ་བཟོ་ཡི། སོང་བ་དེ་ནས་མ་ན་སྒོ་བྱང་མི་ན་ཡོད་འདུག་དུས། དེ་ནས་ཟླ་དྲུག་པ་ནང་ཡིན། དེ་ནས་རྒྱ་ནག་གི་ད་ནང་ལས་ཏང་རྙིང་གི་ལངས་ཕྱོགས་ཀྱི་འཐབ་རྩོད་དེ་ཡོད་པ་རེད། ཡོད་པ་ཤེས་རེད། དཔེར་ན་ཕྱོགས་གང་དེ། དཔེར་ན་རྣམ་པ་སྦྱར་ན་དེ་གི་ཕན་ཐོགས་ཡོད་པ་ཅིག་དང་། རྣམ་པ་སྦྱར་ན་ཕན་ཐོགས་མེད་པ་ཞིག་གི་གནད་དོན་དེ་གི་ཤེས་འདུག་ད་དེ་གི་ལས་རེ་བ་ཆུང་ཆུང་བཅངས་ནས། དེ་ནས་ངེད་ཀྱིས་ཁྱེད་ན་ཚགས་པར་གྱི་སྟེང་ལ་ལྟ། ཉན་ན་དུས་དེབ་ཀྱི་སྟེང་ལ་ལྟ། ཕྱོགས་གཅིག་ནས་དེ་ནས་བཙན་བྱོལ་བོད་གཞུང་། སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་བཙན་བྱོལ་བོད་གཞུང་ཟེར་གྱི་དེ་ཡོད་དེ། བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་དེ་ནས་འཐབ་རྩོད་བྱེད་མཁན་དེ་ནས་གནད་དོན་གཅིག་རེད་བསམ། མིའི་འབུར་ཚུགས་ཀྱི་ལབ་ཀའི་དོན་ར་ཡི་ལྟ་ས་གཙོ་བོ་དེ་འདི་ན་རེད། ཤེས་བྱ། གཉིས་པ་ལ་ཨ་མི་རི་ཀ་དེ་སྟོབས་ཆེན་ཡིན་པ་ཅིག་ཕོ་མི་བ་ལ་མི་ལྟོས་མི་ཐམས་ཅད་ལ་རྒྱབ་སྐྱོར་དཔུང་རོགས་ཡིན་ནས། དེ་ནས་ཁྱེད་སོ་སོ་ལ་རང་དབང་འདྲ་ཐོབ་པའི་གི་འབྲས་བུ་ཐོབ་རྒྱུ་ཡོད་པའི་གི་གནད་དོན་རེད་བསམ་ནས་རེ་བ་གཉིས་པ་དེ་ལ་ཆགས་ཡོད། རེ་བ་གསུམ་པ་དེ་ཏང་ནང་གི་ལངས་ཕྱོགས་འཐབ་རྩོད་དེ་ཡོད་པའི་གི་ད་རྒྱུ་མཚན་གྱི་ཐོག་ནས་དེ་ནས་ད་སུ་རྣམ་པ་རྒྱལ་དུ་སུ་ཕམ་ཉེས་གཏོང་ཐུབ་མིན་གྱི་སྐོར་ལས་དེ་ནས་རེ་བ་ར་ཐག་བརྒྱབ་ནས་ད་ཚགས་པར་དེ་གི་ལས་དེ་ནས་ཀྱི་དཔེ་ཞིབ་འཇུག་རྒྱ་ནག་གི་ལོ་རྒྱུས་ལ་ཞིབ་འཇུག་བརྟག་དཔྱད་ཟེར་མི་འདྲ་ཡིན་ནས་ད་མི་ཚེ་དོ་མ་སོང་ན་འཚོ་རྟེན་འདྲ་དེ་རེད་ཡོད། ད་རེ་བ་ཆུང་ཆུང་གི། ད་དེ་ཡིན་འདུག་གི་སྐབས་ལས་དེ་ནས་ཟླ་དྲུག་པ་གི་ནང་ལས་ནག་ཁང་ཁྱི་གསུམ་གྲོང་ཚོ་ཟེར་ད། དེ་ལ་དགའ་པོ་འཐབ་རྩོད་རྒྱག་དགོས་རེད། ལི་ཏི་ཕིང་སོང་། ད་དེ་ལི་ཏི་ཕིང་སོང་དེ་སུ་ལ་ཟེར་རེད་ཟེར་ན་ལི་ཧྲོ་ཅི་དང་དེ་ཏིང་ཞའོ་ཕིང་དང་གཉིས། དེ་ནས་ཕེང་ཀྲེང་ཟེར་ནི་མི་གཅིག་ཡོང་། ཤིན་ཏུ་པུ་ཀྲང་ཡིན་ནི་མི་གཅིག་མི་རྩི་པོ་མ་གཅིག་ཡོད་དོད་ག་ག་ཅིག་ད་དེ་སོང་། དེ་ནས་རེ་གི་རེ་གི་རིག་གནས་གསར་བརྗེ་ཆེན་པོ་དེ་བཙུགས་ནས་དེ་ནས་ད་ང་ཚོའི་འགྲམ་ལ་ཉར་བསྡད་པའི་ཀྲུང་གོའི་ཧེ་ལུ་ཤོག་བུ་གཏོར་སྐྱོན་གཏོང་དགོས་ཟེར་ནས་དྲིལ་བསྒྲགས་དེ་ཡིན། ད་ང་ཚོའི་འགྲམ་ལ་ཉར་བསྡད་པའི་ཀྲུང་གོའི་ཧེ་ལུ་ཤོག་བུ་ཟེར་ནས་ག་རེ་ཟེར་རེད་ཟེར་ན། དེ་ལས་སི་ཏཱ་ལིན་གྱིས་དེ་ནས་ལོ་ཚོད་དོ། དེ་ནས་བྱེད་སྟངས་དེ་འགྱུར་བ་བཏང་བ་དེ་སུ་རེད་ཟེར་ན། དེ་ནས་ཧེ་ལུ་ཤོག་བུ་ཟེར་ནས། དེ་ནས་ད་སི་ཏཱ་ལིན་གྱི་དུས་བློན་ཆེན་གཅིག་རེད་འདུག་བ། བློན་ཆེན་ཁོ་དེ་ནས་སི་ཏཱ་ལིན་གྱི་ལམ་ཕྱོགས་ལ་དགའ་གི་མེད་ཟེར་བ། སི་ཏཱ་ལིན་དེ་ནས་གྲོངས་འགྲོ་ལས་དང་མཉམ་དུ་ཁོ་བ་ལ་ལས་ལོངས་ནས། དེ་ནས་སི་ཏཱ་ལིན་གྱི་རོ་སྒང་ཚོ་ཕེབས། དེ་ལ་ངོ་རྒོལ་བྱས། དེ་ནས་སི་ཏཱ་ལིན་གྱི་འདྲ་སྐུ་གྲོང་ཁྱེར་ཆེན་པོ་གི་ཡིན་མདོག་ལས་ཐོག་ཐག་གཉིས་རེ་ཚ་ཡིག་རྒྱག་དེ་གི་སྐད་ལོ་རེ་ལྕགས་ཐག་བརྒྱབ་ནས་མི་ཆུ་གཞུང་ལ་འཕོངས། ད་དེ་འདྲ་ཡིན་བྱས་ནས་མདོ་དོན་ཧེ་ལུ་ཤོག་གི་མཇུག་ལས།